བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་4་དང་། ཕྱི་ལོ་2025་ལོའི་ཟླ་བ་5་པའི་ཚེས་30་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པས་ཁ་སང་རེས་གཟའ་ཕུར་བུའི་ཉིན་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་དང་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་བཅས་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་ལ་ཕེབས་ཞུགས་གནང་རྒྱུ་གཙོ་བོར་བྱས་པའི་གཞུང་འབྲེལ་ལས་དོན་ཁག་ཅིག་གི་ཆེད་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་ཕེབས་འབྱོར་བྱུང་ཡོད་པ་བཞིན། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་ལྷན་དུ། ཁ་སང་ཕྱི་ཚེས་29་རེས་གཟའ་ཕུར་བུའི་ཉིན་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལས་ཟུར་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་ཀྱིས་བཞུགས་མོལ་ཚོགས་འདུ་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར་ལ་གསལ་སྤྲོད་གནང་བ་དང་སྦྲགས། གྲོས་ཚོགས་འཐུས་མི་རྣམ་པ་གཙོ་བོར་གྱུར་པའི་གསར་འགྱུར་བརྒྱུད་ལམ་ཁག་ནས་ཡོངས་གྲགས་བཞིན་བོད་ལ་ཏི་བེད་ཞེས་བཀོལ་སྤྱོད་གནང་བ་ལས། རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་པའི་ཐ་སྙད་ཤིས་ཙང་ཟེར་བ་བཀོལ་སྤྱོད་མ་གནང་བའི་ཞབས་སྐུལ་གནང་འདུག། And they have started calling Tibet Xizang, and they're forcing their allies to use the word Xizang. It's not just changing a name and also the historical background behind the name Tibet or Böd in Tibetan. From the Chinese government perspective, Xizang means only Tibet Autonomous Region, which is about half of Tibet. So I urge politicians here and also the media not to use the word Xizang. གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་རྣམ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེལ་བརྗོད་གནང་སྟེ། དེང་གི་གཉན་འཕྲང་ཅན་གྱི་དུས་སྐབས་འདིར་མགོན་པོ་གང་ཉིད་ཀྱི་བཟང་པོའི་བསླབ་བྱ་དེ་དག་སྔར་ལས་དགོས་མཁོ་ཆེ་བར་གྱུར་ཡོད་པས། གྲོས་ཚོགས་འཐུས་མི་རྣམ་པས་སྐུའི་གོ་དོན་དང་བསྟུན་གང་ཉིད་ཀྱིས་འགྲོ་བ་མིའི་སྤྱིའི་བདེ་དོན་ཐོག་ལ་ཐུགས་ཁུར་མཛད་པའི་མཛད་རྗེས་ལ་ཆེ་བསྟོད་ཞུ་བའི་གྲོས་ཆོད་སོགས་གཏན་འབེབས་ཡོང་བའི་རེ་སྐུལ་གནང་འདུག། སྤྱིར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སང་ཉིན་རེས་གཟའ་སྤེན་པའི་ཉིན་ཨོ་ས་ཀ་གྲོང་ཁྱེར་དུ་ས་གནས་གྲོས་ཚོགས་འཐུས་མི་རྣམ་པ་དང་མཇལ་འཕྲད་དང་། སེ་ཧྥུ་གའི་ཀུན་སློབ་གྲྭའི་དགེ་སློབ་རྣམས་ལ་གསུང་བཤད་གནང་རྒྱུའི་ལས་རིམ་འདུག་ལ། གནངས་ཉིན་རེས་གཟའ་ཉི་མའི་ཉིན་རྒྱལ་ས་ཀྲོག་ཀྱོར་ས་གནས་རང་རིགས་མང་ཚོགས་ལ་གསུང་བཤད་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། རྩ་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་བཞིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རིང་མིན་ཕྱི་ཟླ་6་པའི་ཚེས་2་ནས་4་བར་ཚོགས་གཏན་འཁེལ་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་རྒྱལ་ཁབ་ཁག་29་ནས་གྲོས་ཚོགས་འཐུས་མི་གཙོ་བོར་བྱས་པའི་གཞུང་ཚབ་མི་སྣ་དང་བོད་དོན་རྒྱབ་སྐྱོར་བ་སོགས་མཉམ་ཞུགས་གནང་མཁན་མི་གྲངས་140་ཡས་མས་ཤིག་ཕེབས་འཆར་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་25་དང་26་ཉིན་སོ་སོར་ཁེ་ན་ཌའི་བྷི་རི་ཊིཤ་ཀོ་ལོམ་བི་ཡའི་མངའ་ཁུལ་ཝེན་ཁུ་ཝར་གྲོང་ཁྱེར་དང་ཝེན་ཁུ་ཝར་གླིང་ཕྲན་དུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁུལ་དེར་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་བ་དང་སྦྲགས། ཐེངས་འདིའི་ཨ་རི་དང་ཁེ་ན་ཌའི་ནང་གི་གཞུང་འབྲེལ་འཚམས་གཟིགས་དེ་བཞིན་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ས་གནས་སོ་སོར་གནང་བའི་གསུང་བཤད་ནང་དུ་གཙོ་བོར་དབུ་མ་དང་རང་བཙན་གྱི་ལྟ་བ་གང་ཞིག་བཟུང་ཡང་བོད་སྤྱིའི་བདེ་དོན་ཐོག་ལ་ཚང་མས་ཁུར་མཉམ་ལེན་དང་ནུས་པ་མཉམ་སྤུངས་དགོས་ལ། རྒྱལ་སྤྱིའི་སྟེང་བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྤྲོད་ཀྱིས་བོད་དོན་བདེན་པའི་འཐབ་རྩོད་ཐོག་ལ་ཤུགས་སྣོན་རྒྱབ་དགོས་པའི་ལམ་སྟོན་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་གདེང་འཇོག་ཡོང་སླད་རྒྱལ་སྤྱིའི་སྟེང་ཞུ་གཏུག་རིམ་པ་བྱེད་བཞིན་པའི་ཁྲོད། ཉེ་ལམ་ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དང་། ཁྲིམས་ཡིག་འདིའི་ནང་བོད་རྒྱའི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་དཀའ་རྙོག་ཞིག་ལ་ངོས་འཛིན་གནང་བའི་ཐོག་གྲོས་མོལ་ལམ་ནས་ཞི་འགྲིག་ཡོང་རྒྱུར་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་སྐོར་འཁོད་ཡོད་པ་མ་ཟད། ཁྲིམས་ཡིག་འདིའི་བརྒྱུད་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་དང་། རྒྱ་ནག་གཞུང་གིས་བོད་དེ་བཞིན་གནའ་དུས་ནས་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་བཞིན་པ་དེར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་ཅེས་འགྲེལ་བརྗོད་གནང་འདུག། འདི་དང་སྦྲགས་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་དང་ཁེ་ན་ཌའི་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། རྩ་བའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཟླ་4་པའི་ཟླ་མཇུག་ནས་བདུན་ཕྲག་གཉིས་ཙམ་གྱི་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཨ་རིའི་རོགས་དངུལ་བསྐྱར་གསོ་དང་གཞུང་འཛིན་གསར་པར་འབྲེལ་ལམ་དང་ནང་བཞིན་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ཀས་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མཐོ་རིམ་ལས་བྱེད་པ་ཁག་ཅིག་དང་མཇལ་འཕྲད་དང་ནང་བཞིན་ཨ་རིའི་རྒྱལ་ས་མངའ་ཁུལ་དང་ཨེམ་ཧར་སི། ཤར་ལོ་ཊི་ཝིལ། ཨི་ཏི་ཀ་གྲོང་ཁྱེར་བཅས་སུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ཕྱོགས་མཚུངས་ཁེ་ན་ཌའི་ནང་དུ་མཚོན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་ཡོད་ལ། ཁེ་ན་ཌའི་ཀྲོ་རོན་ཀྲོ་དང་བེ་ལི་ཝིལ། ཊོ་རོན་ཊོ། ཀེལ་གྷ་རི། ཝེན་ཁུ་ཝར་གྲོང་ཁྱེར་དང་ཝེན་ཁུ་ཝར་གླིང་ཕྲན་བཅས་སུ་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ཕྱི་ཚེས་27་རེས་གཟའ་མིག་དམར་ཉིན་བོད་སློབ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་རྣམས་ལ་དམིགས་པའི་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བལྟས་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་མཛད་སྒོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་འཁྲུངས་པའི་སཱི་ཤེས་ཡོན་སློབ་གསོ་འདི་བཞིན་གལ་འགངས་ཆེན་པོ་ཡིན་པའི་སྐོར་དང་འབྲེལ། སྐབས་བབ་བོད་སློབ་ཁག་གི་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་དགེ་རྒན་རྣམ་པས་ཟབ་སྦྱོང་འདིའི་ཐོག་ནས་སྦྱངས་པ་རྣམས་སློབ་མའི་རྒྱུད་ལ་འཇགས་ཐབས་སུ། དང་ཐོག་མཐུན་སྦྱོར་བ་རང་ངོས་ནས་ཉམས་ལེན་ཧུར་བརྩོན་གནང་རྒྱུ་གནད་འགག་ཆེན་པོ་ཡིན་པ་གསུངས་འདུག། ལྷག་པར་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བཟང་སྤྱོད་ལྡན་པ་དང་ཕན་སེམས་ལྡན་པའི་མི་རབས་གསར་པ་གསོ་སྐྱོང་ཐད། ཁྱིམ་ཚང་དུ་ཕ་མའི་བཟང་པོའི་བསླབ་བྱ་དང་སློབ་གྲྭར་དགེ་རྒན་རྣམ་པའི་བསླབ་བྱ་བསྐྱོན་པ་བརྒྱུད། ཡ་རབས་བཟང་སྤྱོད་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་ལམ་སྟོན་གནང་ཡོད་པ་རེད། དཔལ་འབྱོར་ཆེ་རུ་ཆེ་རུ། ཁང་པ་མཐོ་ས་མཐོ་རུ་མཐོ་རུ། རིན་ཐང་ཅན་གྱི་བཟང་སྤྱོད་དེ་དམའ་རུ་དམའ་རུ་དམའ་རུ། རེད་མ་དགོས་ན་གདོང་བཙུགས་ནས་འགྲོ་གི་འདུག་མ་གཏོགས་ཡ་རབས་དྲི་མ་ཁོ་རང་མི་འདུག་ག། ད་འདི་གང་རེད། ངོ་ཤེས་ན་རེད། མ་ཤེས་ན་རེད། རོགས་པ་འཚོལ་དགོས་ཀྱི་ཡིན་ན་རེད། འཚོལ་དགོས་ཀྱི་མེད་ན་རེད། ཡ་རབས་བཟང་སྤྱོད་དེ་ཚོ་དངོས་གནས་ང་བྱས་ན་ཏན་ཏན་དགོས་རེད་བསམ་དྲན་གྱི་འདུག། ད་དེ་ང་ཚོའི་ལག་པ་རེད་བ། ད་ང་ཚོ་ཚང་མས་ཕ་མའི་སློབ་གསོ་རྒྱག་སྟངས་རེད། སྔས་མ་ཡིན་ན་ཚུར་རྡུང་ན་བཟོད་པ་སྒོམ། ཕར་རྒྱབ་འདྲེ་མ་རྒྱབ་ལབ་ཀྱི་རེད་ད། ད་ལྟ་ག་པར་ཡིན། ཚུར་གཅིག་གཞུས་ན་ཕར་གཉིས་གཞུས། ཨ་ནི་ང་ཚོ་ག་རེ་ག་རེ་སྤེལ་གྱི་འདུག། བཟང་སྤྱོད་སྤེལ་གྱི་འདུག་གས། སྤེལ་མེད་པ། ནང་ཁྱིམ་ནང་ལ་བཟང་སྤྱོད་སྤེལ་དགོས་ཀྱི་རེད། ཕ་མ། ནང་གི་ཁོར་ཡུག་དེ་བཟང་སྤྱོད་ལྡན་པ་བྱས་ན་སྤུ་གུ་དེ་འཚར་ལོངས་བྱེད་ཡ་ཡག་པོ་ཡོང་གི་རེད། སློབ་གྲྭའི་ནང་ལ་ཡང་བཟང་སྤྱོད་ལྡན་པ་གཉིས་ཆ་ཁོར་ཡུག་ཡག་པོ་ཅིག་ཡིན་ན། སྤྱི་ཚོགས་ཡག་པོ་ཆགས་ཆགས་རེད་མ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཟླ་བ་འདིའི་ཚེས་21་ནས་27་བར་བཅས་ཉིན་གྲངས་བདུན་རིང་ལ་གོ་སྒྲིག་ཞུས་པའི་སཱི་ཤེས་ཡོན་སློབ་གསོ་དང་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་ཡི་སྦྱོང་བརྡར་ཐོག་གི་ཟབ་སྦྱོང་འདིའི་ཐོག་བོད་སློབ་ཁག་32་ནས་སཱི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་དགེ་རྒན་66་མཉམ་ཞུགས་གནང་ཡོད་པ་དང་། མཐུན་སྦྱོར་བ་ཁོང་རྣམས་ལ་སཱི་ཤེས་ཡོན་སློབ་གསོའི་གལ་གནད་དང་ཉམས་ལེན་གྱི་གནད་འགག་སྐོར་དང་། སཱི་ཤེས་ཡོན་སློབ་གསོའི་སྒྲོམ་གཞི། གསོ་བཅོས་ནུས་པ་གོང་འཕེལ་གཏོང་ཐབས། སེམས་མྱོང་ཚོད་འཛིན་དང་ཡིད་བྱེད་སྦྱོང་བརྡར། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས། བཏང་སྙོམས་ཀྱི་འདུ་ཤེས། དགོངས་ཡངས་དང་བཟོད་པ་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་ཡོད་པ་རེད། ཡང་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་གཉིས་ཀྱིས་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་16་ཉིན་བལ་ཡུལ་སྙེ་ཤང་བྲག་དཀར་སྐྱིད་སྦུག་ཉི་མ་རྫོང་དུ་རྗེ་བཙུན་མི་ལ་རས་པ་དང་ཁྱི་ར་བ་མགོན་པོ་བཅས་མཇལ་བའི་རྣམ་ཐར་ངོ་མཚར་ཅན་གྱི་སྒྲུབ་ཕུག་དང་སྒྲུབ་ཆུ། ཡུལ་དགོན་བཅས་སུ་གནས་གཟིགས་སུ་ཕེབས་ཏེ། བློ་འཕེལ་གླིང་གཏན་འཇགས་སློབ་གྲྭར་ཆེད་ཕེབས་ཀྱིས་སློབ་གྲྭའི་འཛིན་ཁང་དང་དཔེ་མཛོད་ཁང་། རྩེད་ཐང་། ས་གནས་མི་མང་ཚོགས་ཁང་གསར་རྒྱག་གི་ལས་གཞི་བཅས་ལ་གཟིགས་སྐོར་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པ་ལྷན་ཞུགས་ཐོག་མི་མང་ཚོགས་འདུ་ཞིག་སྐོང་ཚོགས་ཀྱིས་ལམ་སྟོན་གསུང་བཤད་གནང་བ་དང་འབྲེལ། མི་མང་གི་བདེ་སྡུག་ཁག་ལ་གསན་བཞེས་བཅས་གནང་ཡོད་པ་རེད། དེ་བཞིན་ཕྱི་ཚེས་19་ཉིན་མོར་སྤྱི་འཐུས་རྣམ་གཉིས་ནས་བལ་ཡུལ་རྒྱལ་ས་ཀཏ་མན་ཌུར་བལ་ཡུལ་གངས་ཅན་བདེ་རྩའི་སྤྱི་ཁྱབ་དྲུང་ཆེ་ཚེ་རིང་སྟོབས་རྒྱས་ལགས་དང་། བལ་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ཀརྨ་རྒྱལ་མཚན་ལགས་རྣམ་གཉིས་དང་ཐུག་འཕྲད་ཀྱིས་སྤོག་ར་གཞིས་ཆགས་ཁག་དང་གློ་ཚེ་རོགས་རྣམ་གླིང་། རྡོ་ཐང་ནོར་འཛིན་གླིང་བཅས་སུ་གནས་སྡོད་ས་གནས་མང་ཚོགས་ཀྱི་བདེ་སྡུག་ཁག་ལ་དཀའ་སེལ་ཐབས་ལམ་ཇི་དགེའི་སྐོར་ལ་བཀའ་བསྡུར་གནང་སྟེ། ཐེངས་འདིའི་བལ་ཡུལ་ཁུལ་གྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག། འདི་དང་འབྲེལ་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་ནང་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཡང་བྱུང་འདུག། དེ་ཡང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ནས་རྒྱ་གར་བྱང་ཤར་སུ་ན་དང་བཀྲ་ཤིས་གླིང་དང་མཁར་ཤང་རྡོ་རྗེ་གླིང་བཅས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཀྱིས། ཕྱི་ཚེས་24་ཉིན་མོར་སུ་ཁེ་ཀིརྟི་དགོན་པ་དང་བོ་གར་ངེས་དོན་ཆོས་འཁོར་གླིང་དགོན་པར་མཆོད་མཇལ་དུ་ཕེབས་ཏེ། དགོན་པའི་སློབ་གྲྭར་གཟིགས་སྐོར་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་སུ་ཁེ་ཡ་དང་ཅི་ཏི་རི། མ་ཎི་པན་ཅང་། སྤོག་རི་བོང་། པ་ཤུ་པ་ཏི་བཅས་ཀྱི་ཁ་ཐོར་བོད་མི་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་སྟེ། ཐེངས་འདིའི་རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་ཡོད་པ་རེད། ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན། རྒྱ་ནག་གཞུང་གིས་ཕྱི་ལོ་2019་ནས་2025་བར་ནག་ཆུ་རྫོང་ཁག་གསུམ་ནས་ལྷོ་ཁའི་སྲིན་འབུ་རིར་གཞི་རྒྱ་ཆེ་བའི་སྐྱེ་ཁམས་གནས་སྤོ་བྱས་པའི་ལས་གཞི་ལ་དབྱེ་ཞིབ་གནང་བའི་ཉམས་ཞིབ་སྙན་ཐོ་ཞིག་འདོན་སྤེལ་གནང་བ་དང་སྦྲགས། ནག་ཆུ་རྫོང་ཁག་གསུམ་གྱི་བོད་མི་308,364་ལྷོ་ཁའི་སྲིན་འབུ་རིར་གནས་སྤོས་ཟིན་ཡོད་པ་གསལ་སྟོན་གནང་འདུག། དེ་ཡང་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་ནང་དུ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་དང་། དང་བླངས་ཉམས་ཞིབ་པ་བློ་བཟང་བཀྲ་ཤིས་ལགས་རྣམ་གཉིས་ཀྱིས་ཉམས་ཞིབ་གནང་བའི་སྙན་ཐོ་དེ་ཉིད་འདོན་སྤེལ་དང་འབྲེལ། བགྲོ་གླེང་གསུང་བཤད་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་དང་། ལས་རིམ་འདིའི་ཐོག་ལ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སྐུ་མགྲོན་གཙོ་བོ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་དང་། ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། སྙན་ཐོ་འདིའི་ནང་གི་ས་གནས་ཁག་དང་གནད་དོན་ཁག་ལ་རྒྱུས་མངའ་ཡོད་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། ནོར་གླིང་མཐོ་སློབ་ཀྱི་དགེ་རྒན་རྒྱལ་མཚན་ཆོས་སྐྱིད་ལགས་བཅས་གཙོ་བཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དམིགས་ཡུལ་ནི། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དག་ལ་ཁུངས་ལུང་ཡོད་པའི་ཐོག་ནས་ཞིབ་འཇུག་གིས། རྒྱལ་སྤྱིའི་སྟེང་ཐེར་འདོན་བྱ་རྒྱུ་དེ་གཙོ་བོ་ཡིན་སྐོར་འགྲེལ་བརྗོད་གནང་ཞིང་། འདི་ལྟ་བུའི་སྙན་ཐོ་འདི་བཞིན་རྒྱལ་སྤྱིའི་སྟེང་ཁྱབ་སྤེལ་ཡོང་བར་དབྱིན་བསྒྱུར་ཞུ་ཐུབ་ན་དགེ་མཚན་ཆེ་བ་ཡོད་པ་གསུངས་ཡོད་པ་རེད། ད་ལྟ་སྙན་ཐོ་བཏོན་པ་འདིའི་ཆ་བཞག་པ་ཡིན་ན། དཔེར་ན་ངས་དཔེ་མཚོན་ཙམ་ཞིག་ཞུ་བ་ཡིན་ན། སྙན་ཐོ་བཏོན་པ་འདི་ཡིན་པ་ཡིན་ན། ད་ད་ལྟ་ཅིག་བསྐྱར་ཞིབ་དང་ང་ཚོ་འདི་འདྲ་བྱས་ཡང་ཁ་སྣོན་ཞུ་དགོས་ཡ་དེ་འདྲའི་ཏན་ཏན་ཡོད་ས་རེད། དེ་རྗེས་དེ་ཞུས་པའི་ཐོག་ནས་ད་མ་འོངས་པ་ལ་ང་ཚོ་འདི་གས་དེ་བོད་ཡིག་ནང་སྟོན་གྱི་ཡོད་ན་རེད། རྒྱ་ཡིག་ནང་སྟོན་གྱི་ཡོད་ན་རེད། ད་རྒྱ་ཆེ་ཤོས་དེ་ང་ཚོ་ཨིན་ཇི་ནང་ལ་འགྲོ་དགོས་ཀྱི་འདུག་ག་ལ། ཨ་ནི་སྐད་ཡིག་གཞན་དག་ནང་ལ་ཨིན་ཇི་ནང་ལ་སྟོན་ཐུབ་དགོས་ཡ་དེ་ཏན་ཏན་གནད་འགག་ཆེན་པོ་རེད་བསམ་གྱི་འདུག་རེད་པ། གཞི་རྩའི་སྙན་ཐོ་འདི་ནི་རྒྱ་ནག་གཞུང་གིས་ས་མཐོའི་སྐྱེ་ཁམས་གནས་སྤོའི་སྲིད་བྱུས་དེ་མི་སེར་སྤེལ་ཡུལ་ལམ་ལུགས་ཀྱི་སྲིད་བྱུས་ཤིག་དང་། བོད་ཀྱི་འབྲོག་པའི་ལོ་རྒྱུས་དང་འབྱུང་འགྱུར་བོད་ཀྱི་ངོ་བོ་རྩ་བརླག་གཏོང་བའི་ཐབས་བྱུས་ཤིག་ཡིན་པར་ཐེར་འདོན་གྱིས། མ་འོངས་རྒྱ་ནག་གཞུང་ནས་ལམ་ནོར་ལྡོག་ཤེས་ཀྱིས་གཉིས་ཕན་གྱི་སྲིད་བྱུས་ལག་བསྟར་ཡོང་རྒྱུར་དམིགས་ཏེ་བྲིས་པ་ཞིག་ཡིན་པ་རེད་འདུག། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། སྐབས་22པའི་སློབ་ཐོན་སྨན་པ་རྣམས་ལ་སྐམ་ཁབ་དང་གསོ་རིག་བྱམས་བརྩེ་གི་ཟབ་སྦྱོང་དང་། སྐབས་12པའི་སློབ་ཐོན་སྐར་རྩིས་པ་རྣམས་ལ་སྐར་རྩིས་ལག་ལེན་གྱི་ཟབ་སྦྱོང་ལེགས་པར་གྲུབ་པའི་མཇུག་བསྡོམས་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། དེ་ཡང་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་མཐོ་སློབ་ཚོགས་ཁང་ནང་དུ་འཚོགས་པའི་ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་དང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས། སྨན་རྩིས་རིག་གཞུང་འགན་འཛིན་སྨན་པ་ཚེ་རིང་ནོར་བུ་ལགས་ཀྱིས་གཙོས་ཟབ་ཁྲིད་དགེ་རྒན་རྣམ་པ་གཙོ་བཞུགས་གནང་འདུག། མཛད་སྒོའི་ཐོག་ལ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནས་མང་ཚོགས་ཀྱི་འཕྲོད་བསྟེན་ལ་གཙིགས་ཆེར་འཛིན་བཞིན་ཡོད་པར། བོད་ཀྱི་གསོ་བ་རིག་པའི་ངོས་ནས་ཀྱང་མང་ཚོགས་ཁྲོད་ཟས་དང་སྤྱོད་ལམ་བསྟེན་ཚུལ་དང་། ནད་རིགས་སྔོན་འགོག་གི་གོ་རྟོགས། བཅོས་ཐབས་སོགས་མང་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཤུགས་སྣོན་འཕར་མ་སྐྱོན་དགོས་པའི་ཞབས་སྐུལ་གནང་བ་མ་ཟད། བོད་ཀྱི་གསོ་བ་རིག་པའི་སྨན་པ་རྣམ་པས་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ལྡན་པ་གང་ཞིག་གཞན་ལ་ཕན་སེམས་ཀྱི་སྒོ་ནས་ནད་པར་བསྟེན་གཏུགས་དགོས་པ་གསུངས་འདུག། ལྷག་པར་དུ་སྨན་པ་ཚོ་གིས་ཕྱག་ལས་གནང་བའི་སྐབས་ལ་གཅིག་གི་ཕན་སེམས་ཀྱི་ཀུན་ནས་བསླངས་ནས་གནང་དགོས་ཡ་རེད་མ་གཏོགས། གཞན་པ་དེང་སང་གི་སྨན་པ་ནང་བཞིན་དེང་རབས་ཀྱི་སློབ་སྦྱོང་ཐོན་པའི་སྨན་པ་ཚོ་དངུལ་དང་དངོས་པོ་རང་གི་ཆེད་དུ་གལ་སྲིད་ནད་པ་ཅིག་བྱུང་བ་ཡིན་ན་དེ་ནས་དངུལ་ག་ཚོད་ལེན་ནས་ཐབས་ཤེས་འབད་བརྩོན་གནང་གི་ཡོད། དེ་འདྲས་མེད་པའི་ཐོག་ནས་ང་རང་ཚོ་གི་ཅིག་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་གདམས་ངག་དེ་ཚོ་ཡིད་ལ་བཞག་ནས་ལག་ལེན་ལ་བསྟར་ཐུབ་པ་ཡིན་ན་དངོས་གནས་སྤྱི་ཚོགས་ལ་ཕན་གྱི་རེད་བསམ་བསམ་དེ་འདྲ་ཞིག་དྲན་གྱི་འདུག། གཞི་རྩའི་སྐབས་22པའི་སློབ་ཐོན་སྨན་པ་རྣམས་ལ་ཟླ་བ་གཅིག་གི་རིང་ལ་སྐམ་ཁབ་ཟབ་སྦྱོང་དང་། ཉིན་གྲངས་45འི་རིང་ལ་གསོ་རིག་བྱམས་བརྩེ་གི་ཟབ་སྦྱོང་། སྐབས་12པའི་སློབ་ཐོན་པ་སྐར་རྩིས་པ་རྣམས་ལ་ཉིན་གྲངས་40འི་རིང་སྐར་རྩིས་ལག་ལེན་གྱི་ཟབ་སྦྱོང་བཅས་ཕུལ་ཡོད་པ་རེད་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།